ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འདས་པའི་ཟླ་བ་གཉིས་ཙམ་གྱི་རིང་ལ་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་འབུ་གསར་བའི་ནད་ཡམས་འཛམ་གླིང་གི་ས་ཕྱོགས་མང་ང་ཟིག་ཁྱབ་གདལ་དུ་སོང་ནས་ཛ་དྲག་གི་གནས་སྟངས་ཤིག་ཆགས་ཡོད་པ་རེད། ཏོག་དབྱིབས་ནད་འབུ་གསར་བའི་གློ་ནད་ནད་ཡམས་འདི་ཡིན་ན་རྒྱ་ནག་ནས་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་སྔོན་འགོག་དང་ཁྱབ་གདལ་མི་འགྲོ་བའི་ཆེད་དུ་ལས་དོན་སྤེལ་ཕྱོགས་ལ་དགེ་སྐྱོན་གང་འདྲ་ཞིག་ཡོད་པ་རེད་དམ། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་ནས་ལོ་8་ཀྱི་རིང་ལ་བོད་དོན་ཐད་ལ་སྲིད་ཇུས་ག་འདྲ་ཞིག་ལག་བསྟར་བྱེད་བཞིན་ཡོད་པ་རེད་དམ། རྒྱ་ནག་གི་འགོ་ཁྲིད་ཚོ་དབུ་མའི་ལམ་གྱི་སྲིད་ཇུས་བརྒྱུད་ནས་བོད་རྒྱ་གྲོས་མོལ་བྱེད་འདོད་ཡོད་པ་རེད་དམ། ད་གནད་དོན་འདི་དག་གི་ཐད་ལ་གླེང་མོལ་བྱེད་རྒྱུའི་ཆེད་དུ། རྒྱ་ནག་གཞུང་གི་སྲིད་ཇུས་དང་ལས་དོན་སྤེལ་ཕྱོགས་ལ་རྒྱུས་མངའ་ཆེ་བའི་རྗེ་སྐུ་འབུམ་དགོན་པའི་དགོན་བདག་དང་། ནུབ་ཕྱོགས་སྐུ་འབུམ་བྱམས་བརྩེ་གླིང་དང་། བོད་དང་སོག་པོའི་ཆོས་རིག་ལྟེ་གནས་ཁང་གི་འགན་འཛིན་ཨ་རྒྱ་རིན་པོ་ཆེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་གདན་འདྲེན་བྱས་ཡོད། དེ་རིང་ཨ་རྒྱ་རིན་པོ་ཆེ་འདིར་ཕེབས་ནས་ང་ཚོ་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་གི་ཏོག་དབྱིབས་ནད་འབུ་གི་ན་ཚ་འདི་ཡིན་ན་རྒྱ་ནག་ནས་བྱུང་བའི་ད་འཛམ་གླིང་རང་བཞིན་ལ་ཁྱབ་ནས་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་པ་རེད། ཨ་ནི་ཅིག་ན་ཚ་འདི་ད་རྒྱ་ནག་བྱུང་རིང་གི་ཐོག་མར་ཅིག་སྤྱིར་བཏང་གི་རྒྱ་ནག་གཞུང་གི་དེ་སྔོན་འགོག་ར་དེ་ལས་དོན་སྤེལ་ཕྱོགས་བ་ཨ་ནི་ཅིག་རིན་པོ་ཆེ་གང་འདྲ་ཞིག་མཐོང་སོང་། ད་ན་ཚ་དེ་དཔེ་དེ་ད་ཚབས་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་རྒྱ་ནག་གཞུང་གིས་ད་དེང་སང་ད་དཔེ་དེ་ཞེ་དྲག་གི་ཛ་དྲག་པོ་བྱས་ནས་སྔོན་འགོག་བྱེད་ཡ་དང་ཅིག་བཅོས་ཐབས་བྱེད་ཀྱི་འདུག་དེ་ཡིན་ན་ཡང་དང་པོ་རྒྱ་ནག་ཡིན་ན་ད་སྨྲ་བརྗོད་རང་དབང་མེད་པ་དང་གསར་འགྱུར་ལ་བཀག་སྡོམ་བྱེད་མཁན་གྱི་རྒྱལ་ཁབ་ཅིག་ལ་དང་པོ་དང་ཆ་བྱུང་དུས་སྒང་ལ་ད་བདེན་པ་བདེན་དོན་དེ་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་རེད། ད་དེའི་སྐོར་ལ་བསམ་བློ་བཏང་ཡིན་ན་དང་པོ་ན་ཚ་དེ་བྱུང་བྱས་སྦས་གསང་བྱས་ཨ་ནི་མི་མང་ལ་མ་བཤད་པ་བྱས་ད་སྔོན་འགོག་གི་དེ་ལས་ཀ་ཡག་པོ་བྱས་མི་འདུག་བསམ་ས་རུ་ཅིག་འདུག་ད་ཁྱབ་གདལ་རུ་ཕྱིན་ནས་ད་དཔེ་དེ་གསར་འགྱུར་གྱི་ཐོག་ལ་དཔེ་དེ་ཞེ་དྲག་གི་ཅིག་ཐེ་གཏོགས་དང་བཀག་སྡོམ་བྱེད་ཀྱི་འདུག་ཨ། ཐུགས་སྲས་འདི་གང་ད་དེ་འདྲའི་གནས་ཚུལ་རེད། ཛ་དྲག་པོ་རེད། རེད། ཐོག་མ་ན་ཚ་འདི་བྱུང་དུས་སྒང་ལ་དེ་ཝུ་ཧན་གྱི་སྨན་ཁང་གི་སྨན་པ་ཞིག་གིས་ན་ཚ་འདི་ད་མི་ནས་མི་ལ་འགོས་འགྲོ་གི་འདུག་ཟེར་ནས་ཅིག་ཉེན་བརྡ་འདྲ་མོ་བཏང་དུས་སྒང་ལ་ཡང་ཁོ་རང་གི་ཅིག་དེ་འདྲ་བྱེད་ཆོག་གི་མ་རེད། དེ་མི་ལ་ཁྱབ་ཡ་མ་རེད་ཟེར་ནས་ཁོ་རང་ཅིག་བཀག་འགོག་འདྲ་བོ་བྱས་དེ་འདྲ་བྱས་ནས་རྗེས་མ་ཁོ་རང་གྲོངས་སོང་བ། རེད་རེད། ད་དེ་དཔེ་དེ་དེ་དང་དེ་ནང་བཞིན་གྱི་དེའི་བར་རུ་ལ་དཔེ་དེ་མི་མང་པོ་དེའི་སྐོར་ལ་སྐད་ཆ་བཤད་ཀྱི་འདུག་བ། དེ་ནས་ཉི་མ་ཁ་ཤས་རྗེས་ལ་དཔེ་གསར་འགྱུར་ཐོག་ལ་གཅིག་ཡང་གོ་ཡ་མེད་པ་བཟོས་ཤག་ད་ཁོང་ཚོ་ཞིབ་འཇུག་བྱེད་མཁན་གྱི་མི་གི་སྐད་ཆ་བཤད་པ་ཡིན་ན་ན་ཚ་དེ་ད་ག་རེ་ཟེར་དགོས་རེད། དེ་ད་བྱ་མ་བྱེད་འདྲ་པོ་དེ་གི་ཐོག་ནས་ཡོང་རྒྱུ་རེད་ཟེར་ད་འདུག་སེ་སྐད་ཆ་བཤད་ཀྱི་འདུག་བ། འདུག་སེ་ཡིན་དུས་སྒང་ལ་དེ་ན་ཚ་དེ་ཡོང་དུས་སྒང་ལ་ལམ་སང་དཔེ་དེ་གཅིག་ཕོག་ཐུག་ཕོག་ཡ་ད་དེ་འདྲ་ཡིན་ས་མ་རེད་འདུག་བ། ད་འདུག་སེ་བྱེད་དུས་སྒང་ལ་ད་འདུག་སེ་ཕྱིན་ཁྱབ་གདལ་འགྲོ་གི་ཡོད་དུས་སྒང་ལ་དེ་དང་པོ་དང་ཆ་ག་ནས་བྱུང་བ་དང་ག་འདྲས་སེ་བྱུང་བ་དེ་དཔེ་དེ་གསང་བ་བྱས་ནས་ད་ཁོང་ཚོ་གཅིག་ནས་ཧ་གོ་གི་ཡོད་ཀྱི་མ་རེད། གཉིས་ནས་དཔེ་དེ་ད་གསར་འགྱུར་ཐོག་ལ་ད་ཅི་ཞུ་བ་ནང་བཞིན་ད་བཀག་སྡོམ་བྱེད་ཀྱི་ཡོད་དུས་སྒང་ལ་ད་ཡག་པོ་ཅིག་ཤེས་ཀྱི་མེད་པ་དེ་འདྲའི་གནས་ཚུལ་རེད་ཤག་རེད། ད་ད་ཚིག་གི་ན་ཚ་འདི་ཐེངས་དང་པོ་བྱུང་ནོ་གི་ཟླ་བ་ད་ཉི་མ་ཁ་ཤས་ཀྱི་རྗེས་ནས་འཛམ་གླིང་རང་བཞིན་གྱི་དོ་སྣང་བྱེད་དུས་སྒང་ལ་ཅིག་རྒྱ་ནག་གི་ར་དེ་ལ་ཅིག་གདོང་ལེན་བྱེད་ཅིང་གི་སྒང་ནས་ལས་ཀ་ཤུགས་ཆེན་པོ་བྱས་སོང་བ། དེ་བྱེད་དུས་སྒང་ལ་ཅིག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྒང་ནས་ཡ་ད་ཚང་རྒྱ་ནག་གི་ཐེངས་དང་པོ་ལས་ཀ་བྱེད་ཡ་དེ་ཚོ་ཡག་པོ་འདུག་ཟེར་བསྟོད་བསྔགས་ཤིག་ར་བྱས་སོང་། ད་དེ་དང་མཉམ་དུ་མང་པོ་ཅིག་གི་རྒྱ་ནག་གི་འདི་འདྲའི་གནས་ཚུལ་ཡོང་དུས་སྒང་ལ་ཨ་ནི་དེ་ཅིག་གསང་བ་བྱེད་ཡ་དེ་ཁོ་རང་ཚོ་གི་འགྲོ་སྟངས་ཅིག་རེད། དེ་གསང་བ་མ་བྱས་ཡ་ཡིན་ན་མི་མང་པོ་དེ་འདྲའི་ཕོན་ཆེན་པོ་ཅིག་ཡང་འདྲི་རྒྱ་ནག་གི་ཆབ་སྲིད་ལ་ཉེན་ཁ་ཅིག་སྤྲད་དགོས་རེད་དེ་འདྲའི་གསུངས་སོང་། ད་ཨ་རྒྱ་རིན་པོ་ཆེ་ཡིན་ན་ཅིག་རྒྱ་ནག་གི་ཆབ་སྲིད་སྒང་ལས་ཀ་བྱེད་དུས་རྒྱ་ནག་གི་ངོས་ནས་ད་ཚང་གི་འདི་ང་གསང་བ་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། དེ་ད་གསང་བ་དཔེ་ཆེན་པོ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་མི་ཚོས་བཤད་ཡ་ལ་ད་དེ་ང་ཚོ་དེ་གནས་ཚུལ་དེ་ཧ་གོ་ཡ་ཏན་ཏན་བདེན་པ་ཡིན་པ་ད་ངེས་པ་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཚོས་བཤད་ཡ་ལ་དཔེར་ན་མི་གི་ཕུང་པོ་སྲེག་ས་དེ་མེ་རོ་སྲེག་ས་ཡོད་རེད་པ། དེའི་ནང་དེ་འདྲ་མང་པོ་ཡོད་འདྲ། དེའི་ནང་ལ་དཔེ་དེ་ཆུ་ཚོད་24་མཚམས་མ་ཆད་པ་བྱས་ནས་མེ་རོ་སྲེག་གི་འདུག་ད་གསལ་བསྒྲགས་བྱས་ལ་མི་ཕལ་ཆེར་ཅིག་སྟོང་ཕྲག་གཅིག་གཉིས་ཅིག་མ་གཏོགས་ཡོད་སྐད་ཆ་བཤད་གི་མི་འདུག་དེ་ད་ཁོང་ཚོ་གསང་བའི་སྒོ་ནས་བཤད་པ་ཡིན་ན་མི་དཔེ་དེ་ཁྲི་མང་པོ་ཤི་ཚར་བའི་སྐད་ཆ་བཤད་གི་འདུག་ད་འདུག་སེ་ཡིན་དུས་སྒང་ལ་དེ་གསལ་བསྒྲགས་བྱས་དེ་ལ་དཔེ་དེ་ཁོ་རང་ཚོ་ག་རེ་ཟེར་དགོས་རེད། བཀག་སྡོམ་དང་གསང་བ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། གཙོ་བོ་དེ་ཁོ་རང་ཚོ་ཆབ་སྲིད་བརྟན་པོ་མ་ཡོང་བ་དང་། དེ་ནས་ཁོ་རང་ཚོ་གི་ཅིག་སྲིད་དབང་དེ་བརྟན་པོ་མ་ཡོང་བ་ཆེད་ལ་དཔེ་དེ་དངངས་སྐྲག་སེམས་ཁྲལ་བྱས་ནས་ད་བཀག་སྡོམ་བྱེད་ཀྱི་ཡོད་པ་དེ་ད་ཏན་ཏན་རེད་བསམ་གྱི་འདུག་རེད། ད་ཁོ་ཚོ་གི་འདི་འདྲའི་གི་དོན་དག་ཆེན་པོ་བྱུང་དུས་སྒང་ལ་དབུས་གཞུང་ནས་སྟངས་འཛིན་བྱེད་ཀྱི་འདུག་བ། དཔེར་ན་ཞིང་ཆེན་རིམ་པ་ཡོང་དུས་སྒང་ར་ཅིག་ད་རིན་པོ་ཆེ་གི་རྒྱ་མི་གི་ཆབ་སྲིད་ནང་ཕྱག་ལས་གནང་བ་ཡིན་ཙང་ཅིག་ཞིང་ཆེན་དང་དབུས་གཞུང་གི་འགན་འདྲ་མོ་ག་འདྲ་ག་འདྲ་ཡོད་རེད། ད་ཅིག་དངོས་གནས་བྱས་ན་དབུས་གཞུང་གི་སྟངས་འཛིན་ཅིག་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན་རྒྱ་ནག་ཁྱོན་ཡོངས་ལ། ད་ བདག་འཛིན་བྱེད་ཡ་ཟེར་ན་ཡང་ད་དེ་འགན་འཛིན་འདྲ་པོ་ཡོད་རེད་པ། འགན་འདྲ་པོ་ཡོད་རེད། ཡིན་དུས་སྒང་ལ་ད་ཁོ་རང་ཚོ་དེ་འགྲོ་སྟངས་ཅིག་ཡོད་རེད་ད། རིམ་པ་རིམ་པ་གི་འགྲོ་སྟངས། ད་དེའི་ཐོག་ནས་དཔེ་དེ་ཞེ་དྲག་གི་དོ་སྣང་བྱེད་ཀྱི་ཡོད་སྲིད། ད་དཔེར་ན་དཔོན་པོ་ཁ་ཤས་ཅིག་མར་བརྗེ་པོ་རྒྱབ་ཡ་དང་། དེ་ནས་དཔེ་དེ་ཁོ་རང་ཚོ་མར་འཐེན་ཡ་དང་དེ་འདྲ་དེ་འདྲ་མང་པོ་ཅིག་བྱས་སོང་ང་། དེ་ག་རེ་ཟེར་དུས་སྒང་ལ་ད་ལས་ཀ་བྱེད་སྟངས་ཐོག་ལ་འཐུས་ཤོར་བྱུང་བ་རེད་ཟེར་དེ་ལབ་ཀྱི་ཡོད་རེད། ད་དཔལ་ལྡན་རྒྱལ་ཕྱིན་གྱི་རེད། ད་དེ་བོད་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་འགྲོ་སྟངས། ཁོ་རང་གི་ཚོ་གི་སྲིད་ཇུས་སྤེལ་སྟངས་དེ་སྔ་མ་ནང་བཞིན་དེ་མ་གཏོགས་དེའི་ཐོག་ལ་ཅིག་འགྱུར་ལྡོག་བྱུང་བྱས། འཛམ་གླིང་གི་འགྲོ་སྟངས་ད་ཅིག་སྨྲ་བརྗོད་དང་དེ་ཚོ་ཐོག་ལ་དཔེ་དེ་ཅིག་རང་དབང་ཡོད་པའི་དེ་འདྲའི་གི་འགྲོ་སྟངས་ད་རྩ་བ་རང་ནས་ཆགས་ཀྱི་མི་འདུག་བསམ་གྱི་འདུག། རེད་རེད་རེད། ད་ཞི་ཅིན་ཕིང་གི་འགོ་ཁྲིད་ཡོད་པ་རེད། དེ་བཞིན་དུ་ང་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན། ད་ན་ཚ་འདི་གི་ལས་དོན་ན་བརྟེན་ནས་རྒྱ་ནག་གི་ཞིང་ཆེན་ཁ་ཤས་ནང་ལས་བྱེད་ཁ་ཤས་ཅིག་སྤོས་ཡ་ར་དེ་འདྲ་བྱས་ནས། ད་དེ་ལས་ཀ་དེ་མ་བྱུང་བ་དེ་མི་ཁ་ཤས་ལ་ཁག་དཀྲི་གི་ཡོད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་ཏག་ཏག་དེ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་དེ་བཤད་ཡ་དེ། དེ་ཁོ་རང་ཚོ་ཡང་འགྲོ་སྟངས་གཅིག་གི་ཐོག་ནས་ཆབ་སྲིད་ཀྱི་ཁྱབ་བསྒྲགས་དེ་རེད་འདུག་བ། ཁྱབ་བསྒྲགས་ཀྱི་ཐོག་ལ་འོ་ད་ཁོ་རང་ཚོ་ལས་བྱེད་གཅིག་གཉིས་ཀྱི་འགན་དང་མ་སོང་ན་དེ་ཡག་པོ་མ་འཁེལ་བ་བྱས་གནད་དོན་དེ་བྱུང་བ་རེད། ད་ཁོང་ཚོ་མར་སྤོས་པ་ཡིན། འདུག་སེ་ཡིན་དུས་སྒང་ལ་ད་ལས་ཀ་ཡག་པོ་འགྲོ་གི་འདུག་ཟེར། ད་དེ་གསར་འགྱུར་གྱི་འགྲོ་སྟངས་འདུག་སེ་བཤད་དུས་སྒང་ལ་ཡང་མི་མང་གིས་ད་དེ་གསར་འགྱུར་ད་རྒྱ་ནག་ནང་ལ་ཡིན་ན་གཅིག་པོ་དེ་ད་ཀྲུང་དབྱང་གི་གསར་འགྱུར་དེ་གཅིག་པོ་མ་གཏོགས། དབུས་གཞུང་གི་གསར་འགྱུར་མ་གཏོགས་གཞན་དག་ཅིག་ཉན་ཡ་ཞེ་དྲག་ཡོད་མ་རེད། ད་དེ་ཚོ་ཡིན་ན་ཏོག་ཙམ་དྲག་རུ་འགྲོ་གི་ཡོད་རེད། ད་མང་པོ་གོ་གི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ཉན་གི་ཡོད་ཡིན་ཙང་། འོ་དེ་རེད་མདོག་མདོག་བྱས་ནས་ད་མི་སེམས་བརྟན་པོ་བཟོ་ཡ་གི་ཆེད་ལ་ཁོ་རང་ཚོ་ཁྱབ་བསྒྲགས་བྱེད་ཀྱི་ཡོད་དེ་ཡིན་བསམ་གྱི་འདུག། རེད་རེད་རེད། ད་བོད་ཀྱི་ནང་ཡོང་དུས་ག་ལ་ད་ལོ་བོད་རང་སྐྱོང་ལྗོངས་ནས་མི་གཅིག་མ་གཏོགས་ཡོད་མ་རེད། ད་མཚོ་སྔོན་ཞིང་ཆེན་ནས་མི་18་ཅིག་ཨ་ནི་དཀར་མཛེས་རང་སྐྱོང་ཁུལ་གྱི་ནང་ད་མང་ཤོས་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་ར་རྟའུ་རྫོང་བྱས་ནས་མང་པོ་ཅིག་བོད་པ་ཡིན་ས་རེད། ད་དེ་ཚོ་ཡང་ཅིག་ད་ལྟའི་སྒང་ལ་ཁོ་ཚོ་གྲངས་ཀ་དེ་ཏག་ཏག་བཤད་ཀྱི་ཡོད་པ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་འདུག། ད་ཡིན་མིན་ཞིག་མ་རིན་པོ་ཆེ་ག་རེ་དགོངས་ཀྱི་འདུག། ད་བོད་ཀྱི་གནས་ཚུལ་ར་ཡང་ཉུང་ཉུང་ཡོད་ས་དེ་ནས་གྲངས་ཀ་ཚོ་ཏག་ཏག་བསྡད་ཀྱི་ཡོད་ཀྱི་རེད་དགོངས་ཀྱི་ཡོད། ད་དེ་ཏག་ཏག་བསྡད་ཡ་དེ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག། ལགས་སོ། ཡིན་ན་ཡང་ད་ང་ཚོ་བོད་པ་ཡིན་ན་འདྲ་ནང་ཆོས་དད་པ་བྱེད་མཁན་ཡང་སོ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 ་གི་ཅིག་སྔགས་བསག་ཡ་དང་། དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་སྒོམ་རྒྱབ་ཡ་དང་། དེ་ནས་གཙང་སྦྲ་བྱེད་ཡ་དང་། དེ་ཚོ་བྱས་ནས་ཅིག་སྔོན་འགོག་དེ་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག། ད་དེ་ཡིན་ན་ཡང་དེ་གཅིག་པོ་གི་ཕན་ཐོགས་ཀྱི་མ་རེད་དེ། ཡིན་གཅིག་མིན་གཅིག་ཚན་རིག་དང་སྨན་དེ་ཚོ་བསྟེན་དགོས་རེད་པ། འདུག་སེ་ཡིན་དུས་སྒང་ལ་ད་ཁྱབ་བསྒྲགས་བྱེད་ཡ་དེ་བདེན་པ་ཡིན་མིན་ག་ཧ་གོ་གི་མི་འདུག། ད་ང་ཚོའི་ལུང་པ། ང་ཚོ་མཚོ་སྔོན་ཞིང་ཆེན་ཟེར་གྱི་ཡོད་རེད། མཚོ་སྔོན་ལུང་པ་དེ་དེ་པ་བཤད་ཡོང་དུས་སྒང་ལ་དཔེ་ན་ཚ་དེ་མང་པོ་འདུག་ཟེར་གྱི་འདུག། གང་ཡིན་ཟེར་ན་ང་ཚོའི་ལུང་པའི་ཁ་ཆེ་དེ་ཚོ་དཔེ་ཝུ་ཧན་ལ་ཚོང་རྒྱབ་མཁན་དང་དེ་འདྲ་མང་པོ་ཞེ་དྲག་འདུག་ཟེར་གྱི་འདུག། ཁོང་ཚོ་ཡར་མར་འགྲོ་བྱས་འདུག་སེ་བྱས་ནས་དཔེ་དེ་ན་ཚ་དེ་མང་པོ་འགོས་ཀྱི་འདུག་ཟེར་དེ་འདྲ་སྐད་ཆ་གོ་ཡ་འདུག། དེ་འདྲ་ཡིན་དུས་སྒང་ལ་དེ་གསར་འགྱུར་ཐོག་ལ་བཤད་པ་དེ་ཏག་ཏག་ཡིན་མིན་ད་ངེས་པ་ཡོད་མ་རེད་བསམ་གྱི་འདུག། རེད་རེད་རེད། རེད། ད་ན་ཚ་འདི་ཤུགས་ཆེན་པོ་ཆགས་ཡིན་ན་ད་འོ་ཟིག་ཆགས་རེད། དེང་སང་ཡིན་ན་ཅིག་རྒྱ་ནག་གི་ད་གོང་དུ་ཉུང་དུ་འགྲོ་ཡ་གི་ཡོད་ཟིན་གསར་འགྱུར་ནང་བཤད་ཀྱི་འདུག། ཡིན་ན་ད་དེ་ཧ་གོ་ཡོད་མ་རེད། ན་ཚ་འདི་གི་རྒྱ་ནག་གི་མང་ང་ཟིག་ཁྱབ་བྱས་ནས་དེ་རྒྱ་ནག་གི་དཔལ་འབྱོར་གི་སྒང་ང་དཀའ་ངལ་འཕྲད་ཡ་ཡིན་ན། ཨ་ནི་ཅིག་གུང་ཁྲན་ཏང་གི་ལམ་ལུགས་འདི་ལ། ཨ་ནི་ལམ་ལུགས་དང་དབང་ཚད་འདི་ལ་ཅིག་ག་རེ་ཟེར་དགོས་རེད། ཉེན་ཁ་འཕྲད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་དཔལ་ལྡན་རྒྱལ། འདི་ན་ཚ་ད་མི་སུ་དང་སུ་ཡིན་ན་ཡང་འདྲ། རྒྱ་ཡིན་ན་ཡང་འདྲ། བོད་ཡིན་ན་ཡང་འདྲ། ད་མ་བྱུང་ན་ཟེར་ང་ཚོ་དེ་བསམ་བཏང་གི་ཡོད་རེད་པ། ད་ན་ཚ་དེ་དྲག་པར་ཤོག་ཟེར་ད་སྨོན་ལམ་རྒྱག་གི་ཡོད་ཡིན་པ། ཡིན་ན་ཡང་ད་ན་ཚ་དྲག་རུ་འགྲོ་གི་ཡོད་ན་ད་གསར་འགྱུར་རེད། ཡག་པོ་རེད། མ་གཞི་ན་ཚ་དྲག་རུ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག། ད་དེ་ན་ཚ་དེ་འགོག་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་རེད་པ། ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་སྒང་ལ་ཁོ་རང་ཚོ་གི་སྲིད་དབང་། སྲིད་དབང་དེ་དཔལ་འབྱོར་ལ་བརྟེན་བསྡད་ཡོད་རེད། དུས་སུ་ཡིན་དུས་སྒང་ལ་ད་ད་རེས་ད་དཔེ་དེ་ཁོ་རང་ཚོ་དཔེ་དེ་རྒྱ་ནག་གཞུང་ལ་དཔེ་དེ་ཏག་ཏག་བཟོས་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་ཅིག་གི་བཟོ་གྲྭ་ཁང་ཡིན་ན་འདྲ། ཚོང་ཁང་ཡིན་ན་འདྲ། དཔེ་དེ་བཙན་དབང་གིས་དཔེ་དེ་སྒོ་བརྒྱབ་ནས་ད་ཟླ་བ་འགའ་རུ་ཕྱིན་ཚར་རེད་པ། འདུག་སེ་བྱེད་དུས་སྒང་ལ་འདི་འདྲའི་མི་མང་པོ། མི་དུང་ཕྱུར་མང་པོ་ཡོད་རེད། དུང་ཕྱུར་མང་པོ་མི་ཁ་ལག་ཟ་ཡ་དང་། ཁོང་ཚོ་འཚོ་བ་སྐྱེལ་ཡ་དེ་སྒང་ལ་བཀག་སྡོམ་བྱེད་ཡོང་དུས་སྒང་ལ་ད་བརྟན་པོ་ཡོང་གི་མ་རེད་པ། བརྟན་པོ་མ་ཡོང་དུས་སྒང་ལ་ཁོང་ཚོ་ཞེད་སྣང་ཞེ་དྲག་བྱེད་ཀྱི་ཡོད་རེད། དཔེར་ན་ཟླ་ཉིན་བར་ལ་ཧང་ཀང་ལ་ཁོང་ཚོ་ཁྲོམ་སྐོར་ཞེ་དྲག་བྱས་སོང་ང་། དེ་ཁོ་རང་ཚོ་ལ་གནོན་ཤུགས་ཞེ་དྲག་ཐེབས་ཡོད་རེད། དེ་དང་དེ་བཞིན་གྱི་ད་ད་རེས་ཀྱི་ན་ཚ་དེ་བྱུང་ཡོང་དུས་སྒང་ལ་ད་སྲིད་དབང་ལ་དཔེ་དེ་ཏན་ཏན་དཔེ་དེ་ད་ག་རེ་ཟེར་དགོས་རེད། ཞེ་དྲག་གི་གདོང་ལེན་བྱེད་དགོས་ཡ་དེ་འདྲ་གི་གནས་ཚུལ་ཛ་དྲག་པོ་དེ་འདྲ་ད་བྱུང་ཡོད་རེད་བསམ་གྱི་འདུག། རེད། ད་གུང་ཁྲན་ཏང་ཁོ་རང་ཚོའི་དབང་ཚད་དང་སྲིད་དབང་དེ་བརྟན་པོ་ཡོད་ཡ་དེ་ལས་འགན་གཙོ་བོ་རེད་བ། ག་དུས་ཡིན་ན་གུང་ཁྲན་ཏང་གི་སྲིད་དབང་བརྟན་པོ་དང་ཅིག་མཐའ་མཚམས་སྲུང་སྐྱོབ་ཟེར་ཞིག་བཤད་བསྡད་ཀྱི་ཡོད་རེད་བ། རེད། རེད། ད་རིན་པོ་ཆེ། ང་ཚོ་བརྗོད་གཞི་གཞན་པ་ཞིག་གི་སྒང་འགྲོ་བ་ཡིན་ན་བོད་ཀྱི་སྐོར་རེད། རེད། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་འཛིན་ཆགས་ནས་ལོ་8་ཙམ་ཕྱིན་ཚར་རེད། ཨ་ནི་ཞི་ཅིན་ཕིན་ཅིག་སྲིད་འཛིན་མ་ཆགས་པའི་སྔོན་ན་མི་ཅིག་མང་པོ་ཅིག་གིས་ཅིག་བོད་དོན་སྐོར་ལ་རེ་བ་དེ་ཚོ་བྱེད་ཡ་རེད། ཅིག་ཞི་ཅིན་ཕིན་གི་ཕ་ཞི་ཀྲོང་ཞན་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འབྲེལ་བ་ཡོད་པ་རེད་ཟེར་ཡ་འདྲ་བོ། ཨ་ནི་ཞི་ཅིན་ཕིན་ཁོ་རང་ཡིན་ན་ཅིག་ལྟ་བ་གུ་ཡངས་ཡིན་པ་རེད་ཟེར་དེ་འདྲའི་ད་སྐད་ཆ་མང་པོ་ཅིག་བྱུང་བ་རེད་བ། ད་རིན་པོ་ཆེ་གིས་འདས་པའི་ལོ་8་ཀྱི་རིང་ཞི་ཅིན་ཕིན་གི་དབང་འཛིན་གྱི་འོག་ནས་བོད་ཀྱི་སྐོར་ལ་སྲིད་བྱུས་ག་འདྲ་ཅིག་མཐོང་གི་ཡོད་ན། ད་ང་ཚོ་གི་རེ་བ་ཟེར་དེ་ད་སུ་དང་སུ་བཤད་ན་ཟེར་གི་ཡོད་རེད། ད་དེ་རེ་བ་དེ་ཆེན་པོ་རྒྱག་གི་ཡོད་རེད། ད་ཏེང་ཞའོ་ཕིང་གི་སྐབས་སུ་ད་རེ་བ་ཡི་ཆེན་པོ་རྒྱག་གི་ཡོད་རེད་ལ། དངོས་གནས་སྲིད་ཇུས་ཡི་ཡག་རུ་འགྲོ་འདུག་བསམ་གི་འདུག་ད་ང་རང་རང་ཡི་ཕ་གི་ཡོད་རེད། དེའི་རྗེས་ལ་ཅང་ཙེ་མིན་བསྡད་པ་རེད། ཅང་ཙེ་མིན་སྒང་ལ་ཨོ་སི་རེད། གང་ཡིན་ཟེར་ན་ཡང་ཅིག་སྐྱབས་མགོན་རིན་པོ་ཆེ་དང་ཅིག་བཀའ་མོལ་གནང་ཡ། ད་བོད་རྒྱ་གི་ཅིག་བཀའ་མོལ་གནང་ཡ་དེ་ཚོའི་ཐོག་ལ་ཅིག་ལམ་དང་མ་སོང་ན་སྒོ་དང་མ་སོང་ཏོག་ཙམ་ཅིག་ཕྱེ་བསྡད་ཡོད་རེད། ད་དེའི་རྗེས་ལ་ཧུའུ་ཅིན་ཐའོ། ཧུའུ་ཅིན་ཐའོ་གི་རྗེས་ལ་ད་ཞི་ཅིན་ཕིང་ཡོང་དུས་སྒང་ལ་རེ་བ་ད་མི་མང་གི་ཞེ་དྲག་རྒྱག་གི་ཡོད་རེད། ད་ང་རང་ཚོ་སོ་སོ་ཡིན་ན་ཏོག་ཙམ་དྲག་མེད་འགྲོ་བསམ་གི་ཡོད། དེ་ཡིན་ན་ཡང་ད་ཡིད་འདྲ་པོ་ཆད་ནས་ད་དངོས་ཡོད་གནས་ཚུལ་ཚང་མ་ལོག་གི་གཟིགས་ཀྱི་ཡོད་རེད། ད་གནས་ཚུལ་ག་འདྲ་རེད་ཟེར་དུས་སྒང་ལ་ད་ཞི་ཅིན་ཕིང་བསྡད་ནས་ལོ་7་8་ཀྱི་རིང་ལ་ཁོ་རང་གི་རྦད་དེ་སྲིད་དབང་རྦད་དེ་ད་འགྱུར་བ་མེད་པ། ཁོ་རང་དེ་བདམས་ནས་རྦད་དེ་ཅིག་བཞག་ཡ་དེ་ཡས་མེད་པ་བཟོས། ཨ་ནི་ག་རེ་ཟེར་དགོས་རེད། བོད་དོན་དང་གྲངས་ཉུང་མི་རིགས་ཀྱི་ཆབ་སྲིད་དང་སྲིད་དོན་ཐོག་ལ་རྦད་དེ་དམ་རུ་དམ་རུ་ཕྱིན་ནས་ད་རྦད་དེ་ཞེ་དྲག་གི་སྡུག་རུ་ཕྱིན་འདུག་ཟེར་དེ་སྐད་ཆ་གོ་ཡ་འདུག་དཔེར་ན་ཤིན་ཅང་དང་དེ་དུས་བར་གྱི་སོག་རིགས་སུ་ཁོང་ཚོ་ཡི་དེ་ཟེར་གྱི་འདུག་དགོན་པ་ནང་ལ་མི་མང་འགྲོ་མ་ཆོག་པ་བྱས། དགོན་པའི་ནང་གི་མི་ཕྱི་ལོགས་ཀྱི་མི་དང་འབྲེལ་བ་མེད་པ་བྱས་འདུག་ཟེར་བྱས་ནས་ད་མི་སྤྱི་དམངས་ཀྱི་ནང་གི་ཅིག་ལྷ་རྟེན་དང་ལྷ་རྟེན་ཆོས་གསུམ་ཡོད་པ་དེ་ཚོ་ཡང་བཞག་མ་ཆོག་པ་བྱས་ནས་རྦད་དེ་མེད་པ་བཟོས་ཤོག་ཟེར་འདུག་ཟེར་གྱི་འདུག་ཟེར། ད་དགོན་པའི་ནང་ལ་ཡང་རྦད་དེ་དམ་དྲག་བྱས་ནས་ཞེ་དྲག་ཞེ་དྲག་གི་དམ་རུ་འགྲོ་གི་ཡོད་པའི་གནས་ཚུལ་འདི་ད་རྦད་དེ་མངོན་གསལ་དོད་པོ་རེད་འདུག་ཟེར་ཡིན་དུས་སྒང་ལ་གནས་ཚུལ་ཡག་རུ་འགྲོ་ཡ་དང་ཅིག་གུ་ཡངས་རུ་འགྲོ་ཡ་དེ་རེ་བ་འདྲ་བོ་ད་དེ་ཚོ་སྟོང་པ་རེད་བསམ་གྱི་འདུག་རེད་རེད་རེད། ད་རྩ་བའི་ཆ་ནས་རྒྱ་ནག་གཞུང་ལ་མང་པོ་ཅིག་གིས་སྐྱོན་བརྗོད་བྱེད་དུས་སྒང་ལ། ཅིག་ལྷག་པར་དུ་གྲངས་ཉུང་མི་རིགས་བོད་པ་ཡིན་ན་རེད། ཤིན་ཅང་ན་ཁོ་ཚོ་གི་རིག་གཞུང་དང་ངོ་བོ་དེ་ཤུགས་ཆེ་རུ་འགྲོ་དུས་སྒང་ལ་ཁོ་ཚོ་སེམས་ལ་ཞེད་སྣང་ཅིག་ཡོང་གི་ཡོད་རེད། ད་ཅིག་རྒྱལ་ཁབ་ནས་ཁ་བྲལ་བ་དང་རིག་གཞུང་ལོག་པ་བྱེད་ཡ་དེ་འདྲའི་ཞེད་སྣང་ཅིག་ཡོང་དུས་སྒང་ལ། ཨ་ནི་བོད་ནང་ནས་ཡོང་མཁན་ཁ་ཤས་ར་དེ་འདྲས་གསུངས་མྱོང་། ད་རྒྱ་ནག་གཞུང་གི་མཐར་ཐུག་གི་དམིགས་ཡུལ་དེ་ན་བོད་ཀྱི་ངོ་བོ་དང་བོད་ཀྱི་འདུ་ཤེས་དེ་ད་རྩ་མེད་ཟེར་ན་ད་མི་ཤེས། རྦད་དེ་ཉུང་རུ་བཏང་ཡ་དང་དེ་གི་ཉམས་གི་འཇུག་ཡ་གི་ཐབས་ཤེས་རེད་ཟེར་དེ་འདྲའི་གི་བཀའ་མོལ་བྱེད་ཀྱིན་འདུག་དེ་ཚོ་རིན་པོ་ཆེ་ག་རེ་དགོངས་ཀྱི་འདུག་དེ་ཏག་ཏག་དེ་ཡིན་གྱི་རེད། དེ་ཡིན་གྱི་རེད། དེ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། མངོན་གསལ་དོད་པོ་གི་དེ་ཟེར་གི་མ་རེད། ད་ཁོང་ཚོ་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་དེ་ཟེར་གི་རེད། ཟེར་གི་ཡོད་རེད། དེ་ཡིན་ན་དོན་ལ་ག་རེ་རེད་ཟེར་དུས་སྒང་ལ་སློབ་གྲྭ་ཡིན་ན་ཉུང་རུ་བཏང་། དཔེ་དེ་སྒོ་བརྒྱབ་ཡ་བརྒྱབ། ད་བོད་ནང་ལ་ཡང་དེ་གནས་ཚུལ་དེ་འདྲ་རང་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་སོག་པོ་ཚོ་ཡིན་ན་སོག་པོ་ལུང་པ་ལ་སོག་པོ་གི་སོག་ཡིག་གི་སློབ་གྲྭ་ཡོད་དེ་གང་ག་སྒོ་བརྒྱབ་ཚར་སོང་བ། ད་གཅིག་ཡང་མི་འདུག་ཕལ་ཆེར། འདུག་སེ་ཡིན་དུས་སྒང་ལ་གནས་ཚུལ་དཔེ་དེ་ཛ་དྲག་པོ་ཞེ་པོ་རེད། ད་གྲངས་ཉུང་མི་རིགས་ཟེར་མཁན། ད་སོ་སོ་གི་སྐད་ཡིག་ཟེར་མཁན། ཁོ་སོ་སོ་གི་རིག་གཞུང་ཟེར་མཁན་དེ་དམ་རུ་དམ་རུ་ཕྱིན་བྱས། ཨ་ནི་མཐར་སྔ་མ་དེ་རྦད་དེ་མེད་པ་བཟོ་ཡ་དེ་འདྲའི་གི་དམིགས་ཡུལ་དེ་ད་མངོན་སུམ་དོད་པོ་ཧ་གོ་གི་འདུག་ད་འདུག་སེ་ཡིན་དུས་སྒང་ལ་དེ་ཛ་དྲག་རུ་འགྲོ་གི་འདུག་བསམ་བསམ་རེད་འདུག་རེད། ད་རྒྱ་ནག་གཞུང་གི་ཕྱི་ལོ་1990ནང་ལ་ད་རིན་པོ་ཆེ་བོད་ནང་བཞུགས་དུས་སྒང་རེད། བོད་ནང་གི་དགོན་སྡེ་ཁག་ཅིག་རྒྱལ་གཅེས་ཆོས་གཅེས་ཟེར་ད་དཔེ་དྲག་གནོན་ཞེ་པོ་ཅིག་བྱས་ནས་མི་མང་པོ་ཅིག་ཟིན། ད་ཤུགས་ཆེ་ཤོས་དེ་བྱུང་བ་རེད་བ། རེད། ད་དེ་གི་རྗེས་ནས་ཨ་ནི་ཉམས་མྱོང་དེ་འདྲའི་ར་དེ་རྒྱུ་རྐྱེན་མང་ང་ཅིག་ལ་བརྟེན་ནས་2008ཀྱི་ངོ་རྒོལ་ཆེན་པོ་དེ་བྱུང་བ་རེད་ཟེར་མི་གིས་དེ་འདྲ་བཤད་ཀྱི་ཡོད་རེད། ཨ་ནི་དེའི་ངོས་ནས་བྱས་ན་རྒྱ་ནག་གཞུང་ལ་ཅིག་ཉམས་མྱོང་ཅིག་རེད་བ། ངོ་རྒོལ་དེ་འདྲའི་དམ་དྲག་དང་བཀག་སྡོམ་ཆེན་པོ་ཅིག་ཡིན་ན་མར་མནན་ཐུབ་ཀྱི་མེད་བ། ད་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དེ་མིག་དཔེ་འདྲ་ཞིག་ལྟ་བྱས་ནས་ད་དེང་སང་ཤིན་ཅང་ནང་སྔོན་མ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁྲུན་ཆིན་གོ་ཁོ་ཕར་ཕྱིན་ནས་དེ་ལག་བསྟར་བྱེད་ཀྱི་ཡོད་བ་རེད། ད་རིན་པོ་ཆེ་རྒྱ་ནག་གི་ཆབ་སྲིད་ལ་ཅིག་རྒྱུས་མངའ་ཡོད་ཙང་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཅིག་ངོ་མ་ནོར་འཁྲུལ་དེ་ཡོ་བསྲང་བྱས་ནས་དེ་འདྲའི་གི་ག་འདྲ་ཡོང་གི་ཡོད་རེད། དེ་ང་རང་ཚོ་ཕྱི་རྒྱལ་ལུང་པ་དེ་ཡོང་དུས་སྒང་ལ་ཕྱི་རྒྱལ་ལུང་པ་གི་སྲིད་ཇུས་སྤེལ་སྟངས་དང་བསམ་བློ་བཏང་སྟངས་དེ་བསམ་བློ་བཏང་ནས་བཤད་ཀྱི་ཡོད་རེད་པ། དེ་ངས་དེ་བྱས་པ་ཡིན་ན་རྒྱ་ནག་གཞུང་གི་དེ་སྲིད་ཇུས་ལ་ཅིག་སྔ་མ་དེ་གི་རང་གི་སྐྱོན་བརྗོད་ལ་ཧ་གོ་ནས་རྦད་དེ་སྐྱོན་ལ་ཧ་གོ་ནས་ཅིག་བཅོས་བསྒྱུར་བཏང་ཡ་དང་ད་ག་རེ་ཟེར་དགོས་རེད། མི་མང་ལ་གུ་ཡངས་བཏང་ཡ་གི་དེ་རེ་བ་རྦད་ནས་རྩ་བ་རང་ནས་སྟོང་པ་རེད་བསམ་གི་འདུག་དེ་འགྲོ་གི་མ་རེད། ད་དམ་རུ་དམ་རུ་ཕྱིན་ནས་ག་འདྲས་ཕྱིན་ནས་ཇེ་དམ་ཕྱིན། དེ་ནས་འདུག་སེ་བྱས་པ་ཡིན་ན་ཁོང་ཚོ་དེ་ཚོ་ལ་རྦད་དེ་ཅིག་བསྔགས་བརྗོད་འདྲ་པོ་བྱས། ཨ་ནི་དེའི་རྦད་དེ་ལམ་ལུགས་དེ་ ཆེ་རུ་བཏང་གི་འདུག་བ། རེད། ད་ལྟའི་དཔལ་ལྡན་རྒྱལ་གྱིས་གསུངས་པ་ནང་བཞིན་རེད། ཨ་ནི་བོད་ལ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བྱས་ནས་རྦད་དེ་གཡོན་ཕྱོགས་ཀྱི་ལམ་ཁ་དེ་རྦད་དེ་ཞེ་དྲག་བཅོས། དེ་ཚོ་མི་དེ་ཚོ་ད་ཤིན་ཅང་དང་དེ་ཚོ་ལ་ཡང་བཏང་འདུག་སེ་བྱེད་ཀྱི་ཡོད་རེད། ད་ང་ཚོ་མཚོ་སྔོན་ཞིང་ཆེན་ལ་ཡང་རྦད་དེ་ཀླད་པ་དྲག་པོ་ཡིན་པའི་དེ་འདྲའི་ལས་བྱེད་ཡོང་འདུག་ཟེར་དེ་འདྲ་གོ་གི་འདུག་ད་ང་ཚོ་གནས་ཚུལ་གསར་འགྱུར་དེ་ཚོ་ཞེ་དྲག་ཧ་གོ་གི་ཡོད་མ་རེད། འདུག་སེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་གཅིག་ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ཁོ་རང་ཚོ་ཕྱོགས་འདྲ་པོ་བསྒྲིགས་ནས་ད་ཞི་ཅིན་ཕིང་གི་ཕྱོགས་ཀྱི་མི་གང་ག་ལ་ཡར་འཐེན། དེ་ནས་ཁོ་རང་གི་ལྡོག་ཕྱོགས་དེ་ཚོ་གང་ག་མར་ཕུད། འདུག་སེ་བྱས་ནས་རྦད་དེ་ཁོ་རང་ཚོ་ནང་ལ་ཡང་འཐབ་རྩོད་ཞེ་དྲག་ཆེན་པོ་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ད་གང་ལྟར་ཡང་སྙིང་དེ་ག་རེ་ཟེར་དུས་སྒང་ལ་དམ་རུ་འགྲོ་ཡ་མ་གཏོགས་ཡང་རུ་འགྲོ་ཡ་དང་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་དེ་ཡག་རུ་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། རེད། ད་ཞི་ཅིན་ཕིང་གི་སྐབས་དང་པོ་གི་སྲིད་འཛིན་གྱི་ལོ་ཚིགས་དེ་བཞག་པའི་སྐབས་གཉིས་པ་སྐབས་ལ་ད་འགོ་ཁྲིད་ནང་འགྱུར་བ་ཅིག་བཏང་ཡོད་རེད། རེད། ཨ་ནི་འགོ་ཁྲིད་གཅིག་ཡིན་ན་ད་ཟི་ལིང་ནས་འཚར་ལོངས་བྱུང་རྒྱུ། དེང་སང་ཡིན་ན་ད་རྒྱ་ནག་དབུས་གཞུང་གི་སྒྲིག་ཁྲིམས་ཨུ་ཡོན་ལྷན་ཁང་གི་འགན་འཛིན་རེད། གོ་གནས་ཡིན་ན་ཆེན་པོ་རེད། དབང་ཚད་ཆེན་པོ་རེད། ཁོ་མིང་ཀྲོ་ལི་ཅི་རེད་བ། ད་རིན་པོ་ཆེ་མཚོ་སྔོན་ནས་ཕྱག་ལས་མང་བ་མཛད། ཁོང་ངོ་མཁྱེན་གྱི་ཡོད་ན། ཀྲོ་ལི་ཅི་ངོ་ཤེས་ཀྱི་ཡོད། ཨ་ལེ། ཀྲོ་ལི་ཅི་ངོ་ཤེས་ཀྱི་ཡོད། ཀྲོ་ལི་ཅི་ཁོ་རང་ཡིན་ཡ་ཧྲན་ཤི་གི་ཁོ་རང་ཚོ་རྒྱུད་པ་ཧྲན་ཤི་རེད་འདུག་བ། ལགས་སོ། ཁོ་སྐད་ཆ་བཤད་དུས་སྒང་ལ་ཧྲན་ཤི་གི་སྐད་དེ་རྦད་དེ་སྐད་གདངས་དེ་ཆེན་པོ་ཞེ་པོ་ཡོད་རེད། ལགས་སོ། ཨ་ནི་འདུག་སེ་བྱས། དེ་ནི་ཁོ་མཚོ་སྔོན་ཞིང་ཆེན་ནས་འདུག་སེ་ཡར་བྱས། ཁོ་ཞིང་ཆེན་གྱི་མངའ་སྡེ་གི་ག་རེ་ཟེར་དགོས་རེད། ད་བློན་ཆེན་གཞོན་པ་བདམས་དུས་སྒང་ལ་ང་རང་ཡང་དེ་ཚོགས་འདུའི་ཐོག་ལ་ཆབ་སྲིད་གྲོས་ཚོགས་ཀྱི་ད་ཚོགས་གཙོ་གཞོན་པ་བདམས་ཡ་དེ་ང་ཚོ་སྐབས་གཅིག་ལ་ཐོན་ཡོད་རེད། ལགས་སོ། ད་ང་གཉིས་ངོ་ཤེས་ཀྱི་ཡོད། ལགས་སོ། ཁོ་སྤྱིར་བཏང་གི་མི་ད་སྤྱིར་བཏང་གི་མིའི་རང་བཞིན་འདྲ་བོ་ད་ཡག་པོ་ཡོད་རེད། ཁོ་དགོན་པ་ནང་ལ་ཡོང་གི་རེད། ཁོ་ངོ་ཤེས་པ་དེ་འདྲ་ནང་ལ་ཁོ་རང་རང་ད་ཧ་གོ་མེད་དེ། ཁོང་གི་ངོ་ཤེས་དེ་འདྲ་ཡང་ཆོས་དད་བྱེད་མཁན་དེ་འདྲ་ཡོད་རེད། ཁོ་ང་ངོ་སྦྱོར་བྱས་བྱས་ངའི་རྩ་ལ་ཡོང་མྱོང་། ང་ཚོ་འབྲེལ་བ་ཡོད། དེ་ནས་ཡར་ཀྲུང་དབྱང་ལ་ཕར་བྱས། ད་ང་ཚོ་དེ་དུས་ད་ང་ཚོ་དེ་ཐོན་ཚར་ཡོད་མ་རེད་པ། ད་ངས་བཤད་ན་དེ་ད་ཡར་གོ་གནས་ཡར་ཕར་འདུག་སེ་བྱས་ཡོང་དུས་སྒང་ལ་དེའི་ཐོག་ལ་སོ་སོ་གི་བསམ་བློ་བཏང་སྟངས་དེ་རྦད་དེ་བེད་སྤྱོད་བྱས་བྱས་འདུག་སེ་བྱེད་ཐུབ་ཡ་རྩ་བ་རང་ནས་ཡོད་མ་རེད་བསམ་གྱི་འདུག་ད་གཡོན་ཕྱོགས་གཅིག་པོ་མ་གཏོགས་སོ་སོ་གི་བསམ་བློ་གུ་ཡངས་པོ་ཡོད་ཟེར་ཅིག་སྲིད་ཇུས་གུ་ཡངས་རུ་བཏང་ཡ་ཏོག་ཙམ་ཏོག་ཙམ་ཡོད་ན་མ་གཞི་ཡོད་མ་རེད། ངའི་དྲི་བ་དེ་དེ་རེད། རེད། བོད་ལ་ཅིག་རྒྱུས་མངའ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བོད་ཀྱི་གནས་སྟངས་ཤེས་ཀྱི་རེད། དེ་ཡག་ག་མི་འགྲོ་ཟེར་ད་བསམ་བློ་ཅིག་འཁྱེར་གྱི་ཡོད་རེད། ད་ཡིན་པ་ཡིན་ན་སྔོན་མ་ཧུའུ་ཅིན་ཐའོ་ད་རྒྱལ་ཁབ་ཀྱི་འགོ་ཁྲིད་གཙོ་བོ་དེ་ཆགས་རེད། བོད་རང་སྐྱོང་ལྗོངས་ནས་ད་གི་རེད། དྲུང་ཆེ་བྱས་ནས་བསྡད་ཡ་རེད། ད་ཀྲོ་ལི་ཅི་འདྲ་བོ་ཡིན་ན་ཟི་ལིང་ནས་འཚར་ལོངས་བྱུང་། ཟི་ལིང་རང་ནས་སྐྱེས་ནས་ད་མཚོ་སྔོན་ཞིང་ཆེན་ན་བོད་པ་གི་ས་ཁུལ་རེད། ཁོ་ཚོ་བོད་པ་གི་གནས་སྟངས་ཅིག་ཤེས་ཀྱི་ཡོད་རེད། ད་རིན་པོ་ཆེ་དེ་དགོངས་པ་ཅིག་བོད་པ་གི་གནས་སྟངས་ཤེས་མཁན། བོད་པ་འགྲོགས་མཁན་དེ་འདྲའི་ཅིག་དབུས་གཞུང་གི་འགོ་ཁྲིད་ཆེན་པོ་ཆགས་ན་སྤྱིར་བཏང་གི་བོད་ཀྱི་ཆོས་དང་རིག་གཞུང་གི་སྐོར་ལ་ཅིག་བསམ་བློ་བཏང་སྟངས་དེ་ཚོ་ཁྱད་པར་ཡོད་རེད་དགོངས་ཀྱི་ཡོད་ན། ད་བརྒྱ་ཆ་གི་90་ད་བསམ་བློ་བཏང་བྱས་གུ་ཡངས་རུ་བཏང་ཡ་ཡོད་མ་རེད་བསམ་གྱི་འདུག་ད་བརྒྱ་ཆ་གི་10་ཙམ་ཅིག་ཏན་ཏན་ཡོད་ཀྱི་མ་རེད། ཡང་ཏོག་ཙམ་ཅིག་གྲངས་ཉུང་མི་རིགས་ལ་ཅིག་ངོ་ཤེས་པ་དེ་འདྲའི་དཔོན་པོ་མང་པོ་ཡོད་ཀྱི་རེད་པ། ཁོང་ཚོ་ཡར་མར་ཕྱིན་ཡང་སྐད་ཆ་དཀའ་ངལ་དེ་ཚོ་འཕྲད་ཡོང་དུས་སྒང་ལ་ཏོག་ཙམ་ཅིག་ལྷོད་རུ་བཏང་ཡ་འདྲ་པོ་དེ་འདྲ་ཏོག་ཙམ་ཡོང་སྲིད་ཀྱི་རེད། ཡོང་མ་སྲིད་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཁོ་རང་རྦད་དེ་དཔོན་པོ་ཆེན་པོ་ཆགས་ཚར་ནས་ད་ཅིག་མཚོ་སྔོན་ཞིང་ཆེན་དང་དེ་བཞིན་གྱི་བོད་ཀྱི་སྐོར་གྱི་ཅིག་ཆབ་སྲིད་དེ་ཚོ་གུ་ཡངས་རུ་བཏང་ཡ་དེ་འདྲ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོ་བོད་ཀྱི་གནད་དོན་ཐག་བཅད་ཡ་ལ་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་བྱས་ནས་ཐག་བཅད་དགོས་པ་རེད། ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ང་ཚོའི་ངོས་ནས་བོད་དོན་ཐག་གཅོད་བྱེད་ཡ་ལ་དབུ་མའི་ལམ་གྱི་ཐབས་ལམ་གྱི་སྲིད་བྱུས་ཅིག་ཟིན་བསྡད་ཡོད་རེད་བ། དེ་ཟིན་བྱས་ནས་ད་ངོ་མ་ཡིན་ན་ཅིག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་ཡིག་ཆ་ཅིག་ར་ཕུལ་ཚར་རེད། ཨ་ནི་ཅིག་རྒྱ་ནག་གཞུང་གིས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ག་རེ་དགོངས་ཀྱི་ཡོད་ན། ད་དེ་དཔལ་ལྡན་ལགས་ངའི་བསམ་བློ་བཏང་སྟངས་དེ་རེད། ད་ང་ཚོས་ཅིག་བཤད་ཡོད་རེད། གོ་སྐབས་རིང་ལུགས་ཟེར། ད་གོ་སྐབས་དེ་མ་བཏོན་ན་བཀའ་མོལ་བྱེད་ཡ་དེ་ད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་གོ་སྐབས་བཏོན་ན་གོ་སྐབས་ཏན་ཏན་ཡོང་ཟེར་ཡ་དེ་འདྲ་ཡོད་རེད། ད་དཔེར་ན་ད་རེས་དེ་ན་ཚ་དེ་བྱུང་བྱས། ད་ན་ཚ་ངས་ད་ལྟ་ཞུ་རྒྱུ་རེད། ན་ཚ་དེ་དཔེ་དེ་མི་མང་ད་སྙིང་རྗེ་རེད་པ། ད་དེ་ཚོ་དཔེ་དེ་ཅིག་ན་ཚ་མ་བྱུང་འདུག་སེ་བྱས་པ་ཡིན་ན་ཟེར་མ་གཏོགས། སྲིད་གཞུང་ལ་དཔེ་དེ་ད་རེས་ད་དཔེ་དེ་དཀའ་ངལ་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་རྒྱ་ནག་དང་ཨ་རི་གི་དཔེ་དེ་ཚོང་འབྲེལ་གྱི་ཐོག་ལ་ཡང་ཞེ་དྲག་གི་དེ་རྩོད་པ་བྱས། ཨ་ནི་འདུག་སེ་བྱས་ནས་དཀའ་ངལ་ཁོ་ཚོ་འཕྲད་ཡོད་ཐོག་ལ། ད་རེས་ན་ཚ་གི་དཔེ་དེ་ཁོ་རང་ཚོ་ལ་དཔེ་དེ་ཕམ་སྤྲད་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་སྲིད་དབང་དེའི་ཐོག་ལ་བསམ་བློ་བཏང་། ཨ་ནི་དེ་འདྲའི་གི་གོ་སྐབས་བྱུང་བ་ཡིན་ན། ད་དཔེར་ན་ཅིག་བོད་དོན་ཡིན་ན་ཡང་འདྲ། ཧོང་ཀོང་ཡིན་ན་ཡང་འདྲ། དེ་འདྲའི་གི་ད་ཅིག་གུ་ཡངས་རུ་འགྲོ་ཡ་དེ་འདྲའི་གོ་སྐབས་ མེད་ཟེར་བཤད་ཐུབ་མ་རེད། ད་གོ་སྐབས་མ་ཐོབ་ན་ང་ཚོས་ཅིག་ཞི་བའི་ངོས་ནས་ཅིག་སྐད་ཆ་བཤད་འདུག་བྱས་ནས་ད་ཁོ་རང་ཚོ་སྲིད་དབང་བརྟན་པོ་ཡོད་པའི་སྐབས་སུ་བསམ་བློ་གི་འགྱུར་སྒོ་ཐེབས་འདུག་བྱས་ད་དེ་ཚོ་དཀའ་ལས་ཁག་པོ་རེད། ད་ང་ཚོ་དངོས་གནས་ག་རེ་བྱེད་ཡ་གོ་སྐབས་དེ་ཟིན་ཡ་ལ། ད་ང་ཚོ་གོ་སྐབས་དེ་ག་རེ་བྱེད་ག་དུས་ཡིན་ན་ཡང་ད་དུས་དང་རྣམ་པ་ཀུན་ཏུ་གྲ་སྒྲིག་བྱེད་ཡ་དང་སོ་སོ་གི་བསམ་བློ་བཏང་ཡ་དང་། དེ་ནས་བོད་ནང་ལ་ཡིན་ན་ཡང་ང་ཚོ་ཕྱི་རྒྱལ་ལ་ཡོད་གཅིག་པུ་མ་རེད། བོད་ནང་ལ་ཡིན་ན་བོད་པ་ཚོ་ཡིན་ན་འདྲ་གྲངས་ཉུང་མི་རིགས་སུ་དང་སུ་ཡིན་ན་སོ་སོ་གི་རིག་གཞུང་སོ་སོ་གི་མི་རིགས་ཟེར་དེའི་སྒང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ལོ་ཆུང་བ་དེ་ཚོ་ཡིན་ན་ཡང་ཆེ་རུ་འགྲོ་གི་འདུག་ད་ཡང་ལོ་ཆུང་བ་ཁ་ཤས་ནས་ད་སོ་སོ་གི་འཚོ་བ་སོ་སོ་གི་སློབ་སྦྱོང་དེ་ཚོ་ལ་བསམ་བློ་བཏང་ནས་ཅིག་ད་སོ་སོའི་མི་རིགས་དེ་དགོས་མཁོ་མེད་པའི་བཟོ་དེ་འདྲ་ཡོང་ཡས་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཡག་རུ་འགྲོ་གི་འདུག་ད་ང་ཚོ་ཕྱི་ལུང་པ་ལ་ཡོད་དེ་ཚོ་ག་ཚོད་ང་ཚོ་གང་ག་ལ་ཅིག་གི་རང་དབང་ཡོད་རེད། ཏོག་ཙམ་ཅིག་སྨྲ་བརྗོད་རང་དབང་དང་ག་རེ་ཡིན་ན་ཡོད་རེད། ད་མཐའ་གཅིག་ཏུ་དཔེ་དེ་ཅིག་སྐྱོན་བརྗོད་བྱེད་ཡ་དང་ངོ་ག་རེ་ཟེར་དགོས་རེད། དགག་པ་བྱ་དགོས་ཡ་དེ་འདྲའི་གི་ངེས་པ་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་གི་རིག་གཞུང་ག་འདྲ་སེ་བྱས་ནས་བརྟན་པོ་བྱེད་དགོས་ཡོད་སྤེལ་དགོས་ཡོད་ནས་གྲ་སྒྲིག་བྱས་ནས་བསྡད་པ་ཡིན་ན་ད་ངས་བཤད་རྒྱུ་དེ་རེད། ང་ཚོ་གི་རེ་བ་རེད་དེ། ཡིན་ན་ཡང་ཅིག་གོ་སྐབས་རིང་ལུགས་སེ་གོ་སྐབས་ཅིག་བྱུང་བ་ཡིན་ན་དེ་ནི་གྲ་སྒྲིག་ཏག་ཏག་ཡོད་པ་ཡིན་ན་ཡག་པོ་ཡོང་གི་རེད་བསམ། ལགས་སོ། ད་ངས་དྲི་བ་དེ་ཅིག་དྲི་དགོས་བྱུང་སོང་། རིན་པོ་ཆེ། རིན་པོ་ཆེ་ཡིན་ན་བོད་ནང་ན་ཡོད་དེ་བླ་མ་རེད། འགོ་ཁྲིད་དེ། ད་བོད་ནང་ན་ད་ལྟ་ཡིན་ན་ར་ང་ཚོ་བླ་མ་ར་འགོ་ཁྲིད་བོད་པ་མང་པོ་ཅིག་ཡོད་རེད། ཅིག་དངོས་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་རེད། ད་ཅིག་ཆབ་སྲིད་ཀྱི་སྒང་ནས་ཤུགས་ཆེན་པོ་དེ་སྲུང་སྐྱོབ་བྱེད་ཡ་ལ་ཁོ་རང་ཚོ་ལ་འགན་ཅིག་ཡོད་རེད་དགོངས་ཀྱི་ཡོད་ན། འགན་ད་ཡོད་རེད། འགན་ཡོད་མ་ཟད་ཁོ་རང་ཚོ་འགན་ལེན་དེ་གནང་གི་འདུག་བསམ་གི་ཡོད་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ང་གཅིག་ནས་ད་བླ་མའི་མིང་གཅིག་ཁུར་ཡོད་ཁི་ཡོད་རེད། གཉིས་ནས་ཡང་དཔོན་པོ་ཡིན་སྲིད། ད་དཔོན་པོ་དེ་ཚོ་ད་ང་ཚོ་ཆབ་སྲིད་གྲོས་ཚོགས་དང་གཅིག་ནང་བསྟན་མཐུན་ཚོགས་ཀྱི་དེ་ཚོའི་མིང་གང་ག་རྦད་དེ་མིང་སྐམ་པོ་གཅིག་པོ་རེད། ད་དབང་ཆ་གཅིག་ཡོད་མ་རེད། ཡིན་ན་ཡང་ད་བག་ཆགས་ཟེར་ན་ཡང་མི་འདུག་ཡང་གཅིག་གི་ནུས་པ་ཏོག་ཙམ་ཅིག་ཐོན་ཡོང་གི་རེད་པ། ད་ཁོ་རང་ཚོ་ང་ཚོ་ལ་ཡག་པོ་བྱས་པ་ཡིན་ན་མི་མང་ལ་ཡག་པོ་ཡོང་གི་རེད་ཟེར་དེ་བསམ་བློ་བཏང་བྱས་འདུག་སེ་བྱེད་ཀྱི་ཡོད་རེད་པ། འདུག་སེ་བྱེད་དུས་སྒང་ལ་ཡང་བོད་ནང་ལ་དཔེར་ན་མཚོན་པ་ཡིན་ན་ཡང་ཅིག་བླ་མ་དགེ་བཤེས་དང་མཁན་པོ་དང་དེ་ཚོ་རྦད་དེ་ནང་ཆོས་སྤེལ་ཡང་སོ་སོ་གི་རིག་གཞུང་ལ་རྦད་དེ་སྲུང་སྐྱོབ་བྱས་དེ་འདྲ་བྱེད་མཁན་གྱི་དྲ་ཐོག་ནས་ཡིན་ན་ཡང་ད་ང་ཚོ་དྲ་ཐོག་ནས་མ་གཏོགས་ཞེ་དྲག་མཐོང་ཡས་ཧ་གོ་ཡས་ཡོད་མ་རེད། ཨ་ནི་བོད་ནས་ཡང་མི་འཛོམས་འཛོམས་ལ་མི་ཚོ་ཡོང་ན་དེ་འདྲ་གོ་ཡས་འདུག་ག་ཁོང་ཚོས་རྦད་དེ་ཞེ་དྲག་གི་ཡག་པོ་གནང་གི་འདུག་ཟེར། ད་དེ་ཡག་པོ་གནང་དུས་སྒང་ལ་དངོས་གནས་ཕྱི་རྒྱལ་ནང་བཞིན་འདྲ་པོ་མ་རེད། རང་དབང་ཡོད་མ་རེད། སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད། སོ་སོ་ག་རེ་བྱེད་ཀྱི་ཡིན་ཟེར་ན་དེའི་ཐོག་ལ་ཐེ་གཏོགས་བྱེད་མཁན་སྲིད་གཞུང་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ད་འགྲོ་སྟངས་དེ་ཧ་གོ་བ་བྱས་ནས་རྦད་དེ་ད་ཐབས་མཁས་པོ་བྱས་འགྲོ་ཤེས་པ་བྱས་འདུག་སེ་བྱས་ནས་ད་ལས་ཀ་རྦད་དེ་མང་པོ་སྤེལ་གྱི་འདུག་ད་ཡིན་ན་ཡང་དེའི་ཐོག་ལ་རྦད་དེ་ནུས་ཤུགས་རྒྱབ་ཡ་བོད་ནང་གི་ད་བོད་རིགས་ཡིན་ན་ཡང་འདྲ་ཁོང་ཚོ་མི་རིགས་གྲངས་ཉུང་ཡིན་ན་འདྲ་སུ་དང་སུ་ཡིན་ན་སོ་སོ་གི་རིག་གཞུང་སྤེལ་གྱི་ཆེད་ལ་དཔོན་པོ་ཚོ་ཡིན་ན་བླ་མ་ཚོ་ཡིན་ན་ད་ཚོང་པ་ཚོ་སུ་དང་སུ་ཡིན་ན་རྡོག་རྩ་གཅིག་སྒྲིལ་དང་སེམས་ཤུགས་གཅིག་བཟུང་བའི་སྒོ་ནས་ད་དེ་ཞབས་ཕྱི་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། རེད། ད་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བོད་ནང་གི་འགོ་ཁྲིད་དང་བླ་མ་ཚོའི་ངོས་ནས་ཞབས་ཕྱི་ཟེར་ན་རེད། ད་བོད་ཀྱི་ཕྱི་ནང་མཛད་རྗེས་ཆེན་པོ་རེད། ད་ཡིན་པ་ཡིན་ན་དམིགས་བསལ་གྱི་རྒྱ་ནག་གཞུང་གི་འགོ་ཁྲིད་ཅིག་ཡོང་དུས་སྒང་ལ་ཡང་དེའི་སྒང་ལ་ཅིག་ཤུགས་ཆེན་པོ་བྱེད་ཡ་ཡིན་ན་རྒྱ་ནག་གཞུང་གིས་དེ་གཏོར་ཡ་ཅིག་བྱེད་ཀྱི་འདུག་ག་དེ་ཡིན་ན། རེད་རེད་རེད། དེ་ད་ཡང་འགྲོ་མཁས་པོ་བྱས་བདེ་པོ་མ་བྱས་ན་དཀའ་ལས་ཁག་པོ་འདུག་ག་དཔེར་ན་འདི་དང་འབྲེལ་བ་མེད་པའི་སྐད་ཆ་ཅིག་རེད། དེ་ཡིན་ན་ཡང་ད་སྔ་མ་ལུང་པ་ཁ་ཤས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དག་བཞག་ན་སྣང་དག་རང་མི་འདུག་ཟེར་གི་འདུག་ག་དེ་ཁོ་རང་ཚོས་རྦད་དེ་གཅིག་གཅིག་གཅིག་ལ་ཧ་མ་གོ་མ་རེད། མོས་མཐུན་ཡོད་པ་བྱས་ནས་དེ་ས་གནས་ཀྱི་དེ་ཚོ་འགོ་ཁྲིད་དེ་ཚོ་ཟེར་གི་ཡོད་ཟེར་གི་འདུག་ག་ད་པར་རེ་རེ་བཞག་དུས་སྒང་ལ་ཁྱེད་རང་ཚོ་ཁ་ཁ་བཞག་ཤོག་ཟེར། ད་དེའི་སྒང་ལ་བཀག་སྡོམ་བྱས་པ་ཡིན་ན་གནས་ཚུལ་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་འགན་འཁུར་ཐུབ་ཀྱི་མ་རེད་ད་ཟེར་དུས་སྒང་ལ་ཡང་དེ་ཚོ་བྱས་ནས་མིག་བཙུམ་ནས་ད་གཡུག་ཤོག་གཡུག་ཤོག་ཟེར། ད་ཡང་གཅིག་གི་དཔོན་པོ་ཆེན་པོ་ཡོང་གི་ཡོད་པ་ཡིན་ན་ཡང་མིན་ན་གཅིག་གི་ལས་འགུལ་སྤེལ་དུས་སྒང་ལ་ད་ཁྱེད་རང་ཚོ་པར་དེ་ཚོ་བསྡུས་ཤོག་ཟེར། ཡང་འདུག་སེ་བྱས་ནས་གཉིས་ཆར་གྱི་གཅིག་གི་སོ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 ་ལ་གཅིག་ཕན་ཐོགས་ཡག་གི་ཆེད་ལ་གཉིས་ཆར་གྱི་རྦད་དེ་གཅིག་ག་རེ་ཟེར་དགོས་རེད། མཉམ་འབྲེལ་གྱི་ཐོག་ནས་ཟེར་དགོས་རེད། ལས་ཀ་དེ་འདྲ་བྱེད་ཀྱི་འདུག་ཟེར་དེ་འདྲ་གོ་ཡ་འདུག་ག་དེ་ནང་བཞིན་རེད། དེ་ཡིན་ན་ཡང་ད་དེང་སང་ད་དམ་རུ་ཕྱིན་ནས་དེ་འདྲ་མེད་པ་འདྲ། ཡིན་ན་ཡང་ད་བོད་ནང་གི་ཁོ་རང་ཚོ་ཞུ་འོས་དཔོན་པོ་ཚོ་ཡིན་ན་ཡང་འདྲ་བླ་མ་སུ་དང་སུ་ཡིན་ན་ཁོ་རང་ཚོ་གཅིག་ལས་ཀ་བྱེད་སྟངས་དེ་ཐོག་ཁོ་རང་ཚོ་གི་ཉམས་མྱོང་ཡོད་རེད། ད་དེ་བཞིན་གྱི་རྦད་དེ་ཡག་པོ་གཅིག་བྱས་ནས་ལས་ཀ་ཡག་པོ་སྤེལ་གནང་རྒྱུ་དེ་རྦད་དེ་བཀའ་དྲིན་ཆེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་རེད། ད་དྲི་བ་མཐའ་མ་དེ་རིན་པོ་ཆེ་ཚུར་ཨ་རི་བཙན་བྱོལ་དུ་ཕེབས་དུས་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྒང་ནས་ད་ཕེབས་ཡོད་རེད། ཨ་ནི་དེང་སང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ ག་བ་ཞིག་ཡོད་ན་དེ་འདྲའི་གནས་སྟངས་གལ་ཆེན་གི་ཡོད་ན་སྐར་མ་1་གི་ནང་ནས་ཅིག་ཡོད་རེད། དེ་ད་ཧ་གོ་ཡ་དཀའ་ལས་ཁག་པོ་རེད། ད་དངོས་སུ་བཞུགས་ཡོད་ན་གསོན་པོ་ཡིན་ན་ཤི་བོ་ཡིན་ན་ཧ་གོ་ཡ་མེད་པ་དེ་འདྲའི་གི་གནས་ཚུལ་རེད་བསམ་གི་འདུག་ལགས་སོ། ད་དེའི་ཐོག་ལ་གནས་ཚུལ་གཅིག་ཡང་གོ་ཡ་མི་འདུག་ཡིན་ན་ཡང་ད་ང་ཚོ་དེ་ཡང་སྲིད་ངོ་མ་དེ་ཉི་མ་གཅིག་ལ་གཅིག་མཐོང་ཐུབ་ཡ་ཟེར་དེ་རེ་བ་ད་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་ཨ་ཀྱཱ་རིན་པོ་ཆེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ཨ་ནི་གཅིག་ད་རྒྱ་ནག་གི་བོད་ཐོག་འཛིན་པའི་སྲིད་བྱུས་དང་ཏོག་དབྱིབས་ནད་ཡམས་འདིའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་།